འདི་ག་རེད། ཤེས་མ་རེད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་རྣམ་པ་ཚོ་མདུན་ལ་ཅ་ལག་མང་པོ་ཞིག་བཀྲམ་བཞག་ཡོད། ད་དེ་གའི་ཚང་མ་ངེད་ཀྱི་དྲ་རྒྱ་བརྒྱུད་ནས་མངགས་ཡིན། ཨ་ནི་ཅ་ལག་དེ་ཚོ་ཚང་མ་ད་Amazon་བྱས། Flipkart་བྱས། ཨ་ནི་Meesho་བྱས། Delhi་བྱས། ཕྱིན་ཏེ་ཁ་ཁ་ཤས་ནས་མངགས་ཡིན་པ། ད་དེ་ཅ་ལག་སྤྱིར་བཏང་ཁ་སང་ནས་སླེབས་ཚར་སོང་ར། ཡིན་ནའི་ཡང་ཁ་ཧོང་ལོང་འགྲོ་ཅི་རང་མ་ཟད་རྣམ་པ་ཚོ་མཁྱེན་གྱི་རེད། ང་ཁ་སང་བདུན་ཕྲག་གཅིག་ནས་ལས་ཀ་གཅིག་བྱས་ནང་གི་ལས་ཀ་ཡོད་ར། གཅིག་བྱས་གཅིག་གཅིག་བྱས་གཅིག་མཐུད་མཐུད་བྱས་ནས་ལས་ཀ་བྱེད་བསྡད་ར། འོ་འདི་གི་ཅ་ལག་ཚོ་ལེན་ནས་བཞག་ནས་ཁ་ཧོང་ལོང་བྱུང་མ་སོང་། ད་ད་རིང་ང་གཞི་ནས་ལྷོད་ལྷོད་འགྲོ་ཅིག་ཆགས་ས། ད་དེ་ད་ཁ་སྔོག་བྱས་ནས་ག་རེ་ག་རེ་མངགས་འདུག་ལྟ་དགོས་བསམ་ས། འདི་ཞོར་དེ་ལ་ངེད་ཀྱི་བརྙན་ཐུང་ཅིག་ལེན་ར། རྣམ་པ་ཚོ་ང་མཉམ་དུ་མཉམ་དུ་བྱས་ནས་ཡ། ཨ་ནི་ཅ་ལག་ག་རེ་ག་རེ་མངགས་འདུག་ཅིག་ལྟ་འོ་ར། ད་དང་པོ་དེ་ལ་ང་ཅ་ལག་ག་རེ་མངགས་ཡིན་ལབ་ན། ད་ཅ་ལག་ཚང་མ་ག་ཅུ་མ་ཅུ་མངགས་ཡོད་ད་ར། དང་པོ་དེ་ལ་ང་འདི་ཁ་ཕྱེ་འོ་ར། ད་འདི་ངེད་ཀྱི་Amazon་ནས་མངགས་རེད། ཨ་ནི་ཁ་སང་ང་འདི་ཁ་ལོ་སྙིང་རྗེ་པོ་རུ་ཞིག་མཐོང་སོང་ར་ཡ། ཨ་ནི་ངེད་ཀྱི་ད་ག་ཅིག་མངགས་བཞག་པ་ག་འདྲ་ཡིན་ན་བསམ་སོང་ད། ད་ལྟོས་ཨ་ལྟོས་ཨ་ལྟོས་ཨ་འདི་ཁར་ད། ཨ་ཡོ། ཅ་ལག་མངགས་བྱས་ར་ཁ་སྔོག་ཡོད་དེ་དཔེ་སྐྱིད་པོ་ཤག་སེམས་པ་ནང་ཅིག་ལི་ད། བ་ཊར་ཕ་ལའི་རུ་ཤག་ཀན་ཌི་བདེ་རབ་ལ། འདི་ག་ནི་ཀ་སི་ཊ་མའི་ཛི་བྱས་ནས་སོ་སོ་མིང་བྲིས་ཡོད་རེད། ཏན་ཏན། ད་འདི་ཁ་སང་ནས་ངེད་ཀྱི་ར་དྲ་རྒྱ་ནང་ལ་ཨིན་སི་ཊ་གྷ་རམ་ནང་ལ་མང་གྲས་མཐོང་སོང་ར་ཡ། འདི་བུ་མོ་མང་པོ་གིས་འདི་ཁྱི་སྐྱོ་དང་ཁེབས་ཁྲ་ཡ་ཁེབས་ཁྲ་དཔེ་མང་པོ་མཐོང་སོང་ར། ང་དཔེ་སྙིང་རྗེ་པོ་མཐོང་སོང་། ད་འདི་ཡ་ཨ་ནི་ཆུ་བཏུང་ནི་བཏུང་གི་འདུག་ཡ་ནང་ལ་ཡ། ད་ཕར་ཚུར་ཁྱེར་ན་ད་ཏོག་ཙམ་ང་ཁྱི་བཏུང་གི་ན་གང་ཞེ་ཡ་ང་ཏོག་ཙམ་ངོ་ཚ་ངེས་རོ་ཇི་ཟེར་ཡ། ཡིན་ནའི་ད་ཏིག་ཏིག་བྱས་ར། ཡིན་ནའི་ནང་ལ་ར་ཡ། ཆུ་རྐྱང་བྱས་ཨ་ལེ་ད་སི་ཊོ་གཉིས་འདུག་གཙང་མ་བཟོས་འདུག་ཚང་མ་མཉམ་དུ་འདུག་འདི་སྤུ་འདི་ཆུང་ཆུང་ཞིག་འདུག་འདི་སི་ཊོ་གཙང་མ་བཟོས་རེད། འདི་ག་ས་ལྕགས་ཀྱི་སི་ཊོ་ཅིག་འདུག་འདི་སི་ལི་ཀོན་གྱི་སི་རེད། འགྱིག་གི་འདྲ་ཞིག་འདུག་འོ་དེ་བྱས་འདི་ག་ལ་ངེད་ཀྱི་བདེ་རབ་ལ་ལ་བདེ་རབ་ལ་འདི་འདི་ཟར་སོ་རུ་ཆགས་སོང་ར་ཡ། ག་ཡིན་ཟེར་ན་ར་བདེ་རབ་འོད་ཟེར་ལ་བྲིས་འོ་བསམ་ས་འདི་ག་ལ། ཡིན་ནའི་བདེ་རབ་འོད་ཟེར་བྲིས་ལ་ར་ཡང་ཡི་གེ་འདི་མང་དྲགས་འདུག་ཡ། ཡི་གེ་མང་དྲགས་འདུག་ངེད་ཀྱིས་ཡང་བདེ་རབ་གཅིག་པུ་བྲིས་ན་ནི་ཡང་ཁྱད་མཚར་རུ་མཐོང་སོང་། ཡང་འོད་ཟེར་གཅིག་པུ་བྲིས་ན་ཡང་བྲིས་བྱུང་མ་སོང་། ཡང་ང་ནམ་རྒྱུན་བདེ་རབ་འོད་ཟེར་ལ་དེ་འོ་ར། འདི་གི་ངེད་ཀྱིས་ད་བདེ་རབ་ལ་ལ་གཅིག་བྲིས་ཤག་ཡིན་པ། འདི་ཟར་སོ་རུ་ཆགས་སོང་ད། བདེ་རབ་ལ་ལ་ནི་ཡ། ཨ་ནི་འདི་མཉམ་དུ་འདི་རེད། ད་འདི་ང་སང་ཉིན་ནས་ཆུ་བླུགས་ནས་ཡ། གཏོང་གི་གཏོང་གི་འདི་ནང་ལ་ཅིག་འདུག་ཨ་ལས་འདི་སི་ཊོ་ཨ་ལས་ཁུ་བའི་དེ་རེད། འདི་འདུག་བྱས་འདི་ང་སྒར་ནས་འདི་གཏོང་གི་དེ་རེད་ད། ཨ་ནི་འདི་ནི་མ་སི་ཊོ་སྟོན་དེ་རེད་ཤག་ཁ་ཕྱེ་ནས་ཡ། ཨ་ད་འགྲིག་འགྲིག་ཤག་ཡག་པོ་འདུག་འདི་ཚ་བོ་དེ་ན་ཚ་བོ། གྲང་མོ་དེ་ན་གྲང་མོ། དེ་ཡི་ལས་ད་ཧ་མ་སི་ག་འདྲ་ཡོད་མེད་ཡ། ཡིན་ནའི་ང་རང་འདི་དཔེ་ང་གཉིས་གྲོས་ད་འདི་ཁེབས་ཁྲ་མང་ཞིག་མཐོང་སོང་། ཁེབས་ཁྲ་མང་ཞིག་མཐོང་སོང་ར་ཡ། ཨ་ནི་འདི་ཅིག་ནང་ཅིག་ཕར་ཚུར་ལས་ཀ་བྱེད་དུས་འགྲོ་ད་ཅིག་ཡ་ཡ་མ་བྱེད་བཏུང་། སྙིང་རྗེ་ད། ཚོན་ཁྲ་འདི་མ་ཞིག་མི་འདུག་གདམ་ག་ངའི་ང་ཚོའི་སྐབས་སུ་ཡ། ཚོན་ཁྲ་འདི་མ་འདུག་ར་མ་སོ་ཡ། གཞན་པ་ཚོན་ཁྲ་ང་རང་སྙིང་རྗེ་མོ་ཞིག་འདི་ཚོན་ཁྲ་གཉིས་མཉམ་དུ་ད་སྔོན་པོ་དང་འདི་ག་ས་འདི་སེང་གེ་རོ་ཞིག་ཏོ་ཡ། ཚོན་ཁྲ་གཉིས་ཀྱི་བྱུང་ན་ང་རང་ཚོན་ཁྲ་འདི་ལས་ཏིས་ཞིག་ཀ་ལར་ཚོན་ཁྲ་ཏིས་ཁ་ལོ་ཌལ་ཚ་རོ་ཅིག་ཡོད་ར། འོ་དེ་འདྲའི་རོ་ཅིག་ལྟ་དགོས་བསམ་ཟིན་ནས་རག་མ་སོང་། གཉིས་པ་དེ་ལ་ད་ངས་འདི་ཁ་ཕྱེ་བ་ད་འདི། ཨ་ནི་ང་ད་ལྟ་འདི་བརྙན་ཐུང་ལེན་བསྡད་ཡོད་ཡ། ཁོ་རང་ཁོ་རང་ཤི་དོ་ང་ཧ་གོ་མ་སོང་ཡ། ག་ཡིན་ན་བསམ་སོང་ཡ། ཅིག་བལྟས་འདུག་ར་ཡ། ངེད་ཀྱི་ཁ་པར་ནང་གི་ད་བརྙན་ཐུང་འདི་ངེད་ཀྱི་བརྙན་ཐུང་ལེན་རྒྱུ་ཚང་མ་དེ་ལ་ལྷག་བསྡད་ར། འོ་དེ་གའི་ཚང་མ་གི་ར་སི་ཊོ་རེཇ་ཁང་ནས་ཤོང་ཚད་འདི་ཁང་ནས་ར། ཨ་ནི་འོ་དེ་ཡ་བརྙན་ཐུང་ལེན་མ་ཐུབ་ཆ་དེ་ཤི་ད་ངས་མགྱོགས་མགྱོགས་དེ་ཚོ་ཚང་མ་རྙེད་ནས་བརྙན་ཐུང་ལེན་ཚར་རྒྱུ་དེ་གའི་ཚང་མ་ངེད་ཀྱི་མེད་པ་བཟོས་པ་ཌི་ལིཊ་བཏང་ཡིན། འོ་དེ་ག་ཡིན་ན་བསམ་སོང་ར། ཅིག་བལྟས་ར་ཡ། ཨོན་བྱེད་མི་འདུག་ཡ། པར་མི་འདུག་ངས་ད་ངས་འདི་སྔོ་རྒྱུ་དེ་པར་མེད་ན་ག་འདྲ་ཡིན་ན་བསམ་སོང་ཡ། འདི་སྔོ་རྒྱུ་དེ་ད་པར་བྱས་ར། ད་ངས་འདི་ག་རེ་ལབ་ན་ཡ། འདི་ལྡི་ལི་ནས་མངགས་རྒྱུ་རེད། ཁ་སང་ང་འདི་ལྕགས་ར་ཏ་ནས་ཚུར་ཡོང་དུས་སྐབས་སུ་ལ་ལྡི་ལི་MT་ལ་ཉེ་གི་ཡ། འདི་ད་ང་རྦད་ཁོ་རང་དྲན་པ་བརྗེད་ཤག་ཡ། ནི་ཕ་གི་ལ་ང་ཅ་ལག་འདི་མངགས་རོགས། ནང་ལ་སླེབས་རོགས་ཡ། ད་འདི་ཨེ་འདྲ་ཞིག་ནི་བཙེམ་རྒྱུ་རོགས་རེད་ཤག་ཨེ་མ་ཛོན་གྱི་ནི་ཤོག་གུ་ནང་ཨེ་འདྲ་འདྲ་བཙེམ་གྱི་མ་རེད་ཡ། ཨ་ནི་ཨེ་མ་ཛོན་འགྲོ་ནི་གལ་ཆེ་མི་འདུག་ཕི་ལིབ་ཀར་ནི་གལ་ཆེ་མི་འདུག་ག་རེ་ཡིན་ན་བསམ་སོང་། ང་ནི་རྦད་ཁོ་རང་དྲན་པ་བརྗེད་ཤག་ད་ང་ཁ་སང་ནི་ལྕགས་ར་ཏ་ནས་མར་སླེབས་ནས་ཉི་མ་གཅིག་གཉིས་བྱས་ལམ་སང་བ་ས་ལུ་གུ་ར་འགྲོ། ས་ལུ་གུ་ར་ནས་མར་སླེབས་ནས་ནང་ལས་ཀ་འགོ་བཙུགས་བྱས་ནས་ཡ་རྦད་ཁོ་རང་བྲེལ་བ་འཚུབ་བྱས་ར། འདི་གོ་དྲན་པ་བརྗེད་དོ་ཡ། ང་འདི་སྔོ་ཡིན་པ་ཡ། འདི་འོ་དེ་འདི་ཅིག་སྔོ་ཤི་ཡོད་རེད། སྔོ་ཡིན་པ། འདི་ཞོར་ལ་གཅིག་ལྟ་དུས་སྐབས་སུ་ལ་ངེད་ཀྱི་ལྡི་ལི་ནི་ར་ཁ་སང་ང་ལྡི་ལི་ལ་བསྟན་འཛིན་བེག་གི་འདི་ལ་ཚོང་ཁང་ལ་འགྲོ་ས་ཡ། དེ་དུས་སྐབས་སུ་ལ་བསྟན་འཛིན་བེག་གི་ཁ་ས་དཔེ་ཁུག་ཐོན་གསར་བ་ཞིག་བཏོན་འདུག་ད་འདི་ཁ་སང་ནས་ཁོང་ཚོ་ངེད་ཀྱི་ཨིན་སི་ཊ་གྷ་རམ་ནང་མཐོང་སོང་། ཁོང་ཚོ་ཁྱབ་བསྒྲགས་བྱེད་ཀྱི་ཡོད། ཨ་ནི་འོ་དེ་དཔེ་སྙིང་རྗེ་མོ་མཐོང་སོང་ར་ཡ། ད་ང་དེ་ཅིག་མངགས་དགོས་བསམ་ས་ཡ། ཁ་སང་ང་ཁོ་ཚོ་ཚོང་ཁང་ལ་འགྲོ་དུས་སྐབས་སུ་ལ་ཁོ་ཚོ་འདི་མི་འདུག་ཡ། ཚོན་ཁྲ་འདི་འདུག་ཨེ་འདུག་ཚོན་ཁྲ་རྐང་གཅིག་གཉིས་ཅིག་ལྷག་ཤག་འདི་ཞེ་དམར་སྨུག་འགྲོ་གི་ཡ། ཨེ་འདྲ་འགྲོ་ཅིག་ལྷག་ཤག་ར། ཡིན་ནའི་ང་ཚོན་ཁྲ་འདི་དགའ་མ་སོང་། ངས་ཁོ་ཚོ་ལ་ཁ་པར་འདྲ་བྲིས་བྱས་ནི་རྒྱུ་ལ་འདི་སླེབས་ན་ང་ལ་བཏང་རོགས་བྱེད་ཡ་ལབ་ཡིན་པ་ཡ། ཁྱེད་ཀྱི་འདི་ཁ་ས་དེ་པོ་སི་ཊར་བརྒྱུད་ནས་ནང་ཁ་བྱང་ལ་བསྐུར་རོགས་བྱེད་ཡ་ལབ་ཡིན་པ། འགྲིག་གི་རེད་ལབ་ནས་ནི་རྒྱུ་ལ་ཡང་ཡ་གྱོ་ཁོ་ཚོ་གིས་སྟོན་བྱེད་རོགས། ཨ་ནི་ཚོན་ཁྲ་ཁ་ཤས་ཤིག་འདུག་འདི་ནང་ངས་ཚོན་ཁྲ་འདི་བཏབ་ཡིན་པ། འདི་མཚམས་རེ་ཡང་ཅིག་དུས་ཆེན་ཁག་དེ་བ་ལ་ཡ་ཕྱུ་པ་སྒང་ལ་ཡང་ཅིག་གྱོན་ན་སྙིང་རྗེ་མོ་འདྲ་ཅིག་མཐོང་སོང་རོགས་ཡ། འདི་ནང་ལ་དེ་བེག་སྙིང་ཅིག་སྦ་ཁུག་ཆུང་ཆུང་སྙིང་རྗེ་མོ་ཞིག་འདུག་དེ་འདི་ཁོ་རང་ཁ་སང་བེད་སྤྱོད་བྱས་ནས་འགྲིག་ད་འདི་དཔེ་སྙིང་རྗེ་མཐོང་སོང་ད་ང་ཡ། འདི་དེ་ནས་ཀོ་ཡ་དོ་ཨ་འདི་བྱས་ནས་ལྐོག་ནས་ཡོ། ཨ་ནི་ཁ་སང་བེད་སྤྱོད་བྱས་ན་འགྲིག་ཤག་ར། འདི་དཔེ་སྙིང་རྗེ་མོ་མཐོང་སོང་། འོ་འདི་བྱས། འདི་ནང་ལོགས་ལ་ཨེ་ལེ་ཆུང་ཆུང་ཅིག་བླུགས་ས་ཞིག་འདུག་ར། འདི་ནང་ལོགས་ལ་ཚེར་གྱི་འདི་བླུགས་ས་ཞིག་འདུག་དེ་ཚེར་ཁ་ཆེ་ནང་ལོགས་ལ་ཡ་ཅིག་ཆུང་ཆུང་ཞིག་བླུགས་ས་ཞིག་འདུག་ར། དཔེ་སྙིང་རྗེ་ཤག་འདི་འདུག་བྱས་ནས་ཡ། ཨེ་འདྲ་བྱས་ནས་སྐྲག་ལ་རྒྱལ་ཡོད་རྒྱུ་ཤེས་དེ་དེ་མ་ཡང་ཅ་ལག་ཐོན་འགྲོ་ད་འདུག་བྱས་ང་དཔེ་སྙིང་རྗེ་མོ་མཐོང་སོང་ཡ། ངས་ཏག་ཏག་འདི་སླེབས་རོགས་བེད་ཁོ་རང་ང་ཧ་གོ་རུ་གོ་མ་སོང་ཡ། ག་རེ་ཡིན་ན་བསམ་སོང་། དེ་ནས་མ་སོ་སོ་ཡ་གཟུགས་པོ་གི་རིང་ཐུང་ལ་དཔག་ཡོད་ཡ། རིང་ཚད་ལ་དཔག་ཡོད། ད་འདི་ཡ་ལུང་མདའ་ཡ་འདི་རིང་པོ་དང་ཐུང་ཐུང་བཏང་ཡ་འདུག་འོ་འདི་བྱས། ང་སྙིང་རྗེ་མོ་མཐོང་སོང་། ད་འདི་བསྟན་འཛིན་བེག་རེད། ད་ང་རྗེས་མ་ཡང་ཅིག་ཕྱུ་པ་གྱོན་དུས་ཆེན་ཁག་དེ་བ་ཅིག་ཡས་མ་སི་འགྲོ་གོ་ན་ཡང་ང་འདི་ཁྱེར་ནི་འདྲ་རེད། འོ་འདི་བྱས། འདི་རྗེས་ལ། འདི་རྗེས་ལ་ག་རེ་ཡོད་རེད་ལབ་ན་ད་འདི་ཕར་བཞག་བཞག་ཆུག་ར། ད་འདི་སུ་ཆ། ཨོ་ཡ། ད་ངེད་ཀྱིས་ནའི་ཀ་ནས་མངགས་རྒྱུ་ཅིག་བལྟ་བ་ར། ད་ནའི་ཀ་ནས་ག་རེ་མངགས་ཡོད་ལབ་ན་ནའི་ཀ་ནས་ཡང་འདིར་ད་ཡང་རྣམ་པ་སྟོན་གྱི་ཡང་ཅ་ལག་ཞིག་མངགས་ཡོད་རེད་ཡང་། ག་རེ་མངགས་འདུག་ལྟ། ནའི་ཀ་དེ་ང་ཁ་སང་རང་མངགས་ཡིན་པ། ད་ཡིན་ད་ཅ་ལག་དགོས་རེད། ང་རང་ལ་དགོས་ཅ་ལག་རེད། ད་འདི་ག་འདྲ་གོ། ཨ་ནི་open from here ས། ལགས་སོ། ལགས་སོ་ལགས་སོ་ལགས་སོ། ད་འདི་ངེད་ཀྱིས་ག་རེ་མངགས་ལབ་ན་ད་འདི་ང་ལ་ཡོད་དགོས་ཡ་ཅ་ལག་ད་ང་ལ་ཡོད་དགོས་ཡ་འདི་ཡོད། འདི་ག་རེ་ལབ་ན་འདི་ད་རོ། ང་མིག་སྤུ་ལ་བྱུག་འདི་རེད། འདི་སྒང་ལ་མིག་སྤུ་སྒང་བྱུག་འདི་རྫོགས་སོང་ར། ཨ་ནི་ཅིག་མཚམས་རེ་ཚ་ང་ཚོ་མིག་སྤུ་ཆུང་ཆུང་མ་འདི་ཡོད་མ་ར། ད་ལྟ་ག་གུ་ཞིག་བྲིས་ཡོད་མ་བྱུག་ཡོད་མ་ར། ད་རྫོགས་ས་འདི་ཡོད། བེད་ཁོ་ར་ཀྲབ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 ་ཆ་ཞིག་ཁ་སང་ནས་ཨེ་འདྲ་གུ་རུ་བཙུགས་ནུ་གུ་རུ་བྱུག་འདི་ཡིན་པ་ཡ། འདི་བེད་རྫོགས་སོང་ཡ། ཁ་སང་འོ་འདི་དངོས་དེ་མིག་མ་སུམ་ཅུ་སྤྲད་རྒྱུར་ང་ལ་ཡ། ང་ལ་ཨེ་འདྲ་ཅིག་བྱུག་ཡས་རིགས་འགྲོ་ད་ཨེ་འདྲ་ཅིག་ཡ་མང་ཆེ་རྣམ་པ་སྟོན་ཡས་ཀྱི་རིགས་མང་ཆེ་ཚང་མ་མིག་མ་སུམ་ཅུ་སྤྲད་རེད། ནི་ད་རྫོགས་སོང་ཡ། འདི་ད་ང་འདི་ཅིག་མངགས་ཡིན་པ། མིག་སྤུ་སྒང་བྱུག་ཡས་ཅིག་ཡ། འདི་སྒང་བྱུག་ཡས་བྱས་འདི་བྷ་ར་ཤི་ཆུང་ཆུང་འདི་ཆ་ས། འདི་ད་འདི་རེད། ད་ང་གཙོ་བོ་འདི་མངགས་རེད་ཡ། Hair finishing stick ལབ་ཤི་ཏོ། ད་འདི་ག་བྱེད་དགོས་འགྲོ་ཟེར། ཨ་མ། ངས་ལ་ས་ཁ་སང་ང་བསྟན་ཆོས་ཡང་སྐྱེས་ནས་ཕྱིན་ང་འདི་ནས་ཡ་ཚང་མ་ག་པར་ཆགས་ས་དེ་ལས་ཕྱིན་ཏེ། འདི་ནས་ཡ་ཚང་མ་ཨ་འདི་ག་པར་ཆགས་ར། འདི་རྗེས་ལ་སྐྲ་སྐྱེ་རོ། སྐྲ་སྐྱེ་དུས་སྐབས་སུ་ལ་སྐྲ་ཨེ་འདྲ་ཕྱིན་ཡ་ང་ད་ཚིག་པ་ཚ་བོ་ཡོད་དུས་གོ་ད་ལྟ་ང་སྐྲ་ཡི་དུས་སུ་ལས་ཤ་དོ་ཡ་འདི་ཕྱིན་ནས་ད་སྐྲ་འཛིན་ག་ནས་ཅི་ལོ་ང་སྐྲ་ཡ་ཨེ་འདྲ་ཕྱིན་ནས་རི་རི་བཟོས་རོ། སྐྲ་ཚང་མ་ཨེ་འདྲ་ལངས་ཡོང་གི་འདུག་ཙི་ཙི་ཙི་ཅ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 ི་ལངས་ཡོང་གི་འདུག Baby hair ལབ་ད། ཨ་མ་འོ་འདི་ལ་རོ། ཨ་ནི་ངེད་ཀྱིས་ད་ཐབས་ཤེས་ཚད་ཡིན་པ་ཡ། ཨ་ནི་གཅིག་འདུག་འདི་གཅིག་བྱུག་ཡས་ཤིག་འདུག Hair finishing stick ལབ་ནས་ཡ། ད་ངེད་ཀྱིས་གུ་གལ་ནང་ལ་ལྟ་ཕར་ལྟ་ཚུར་ལྟ་བྱས་ཡིན་པ། འདི་ཡག་པོ་རོ་ཅིག་ཡོད་རེད་ལབ་འདུག་ཟེར་ར་ཡ། ད་ངེད་ཀྱིས་འདི་གཅིག་མངགས་ཡིན་པ། ཨ་ནི་གཅིག་འདི་ཨ་ལས་ཨེ་འདྲ་བྱས་ཏེ་སྙིང་རྗེ་འདུག་བྱས། ཨ་ནི་ཨེ་འདྲ་བྱུག་ཡས་ཟེར་ད་ངས་བྱུག་ཅིག་བཏང་ཡ། ད་འདི་ཨེ་འདྲ་ད། ཨ་ནི་ཨེ་འདྲ་བྱས་ཟེར། ཁོ་ཨེ་འདྲ་བྱས་འདི་ཕར་ལ་འཛུལ་ཟེར། ཨ་ལས་ཡག་པོ་འདུག་མེ། ཨ་ལས་ཡག་འདུག་ད་འདུག་ཕྱིན། ད་ང་འདི་ལ་ད་འདུག་ཕྱིན་སྦྱར་གི་ད། ཨ་ནི་ཇག་ཇག་འདི་མར་ས། འོང་འདུག་ཇག་ཇག་འདི་མི་འདུག་ཨོ་ད་འགྲིག་ཤག་ད་འདི་ང་སྐྲ་ཡ་མཐོ་བོ་དམ་དུས་སྐབས་སུ་ལ་ཡ་ད་ངས་ཡག་པོ་ཡོད་ས། ད་ང་སྐྲ་ད་འདུག་བཟོས་ཤག་ར། འདུག་ཕྱིན། ད་འདི་སྐྲ་དེ་མ་ལུས། འོང་འདི་རེད་ཤག་ཨ་གེ་སྐྲ་ཡོད་ར་ཞིག་གས། ཨ་ཡ། ད་འདི་དགོས་ཡ་ཅ་ལག་རེད་ཤག་ད་ང་འདི་ལྟ་ཚོད་དང་མཇུག་ལ་མཇུག་མ་འདི་ཨེ་འདྲ་མངགས་འདུག་ཡོ། འདི་དཔེ་ཡག་པོ་འདུག་ད་ང་ལ་དགོས་ཡ་འདི་འདི་རེད། ཞེ་པ་ང་སྐྲ་མཐོ་བོ་བཏང་ར། སྐྲ་འཛིན་ཨེ་འདྲ་སྐྲ་ཨེ་འདྲ་ཟིང་ཟིང་ལངས་རྒྱུ་ཚང་མ་སྐྲ་འཛིན་ཀི་ལིབ་ཅི་ཅི་ཅི་ག་ར་མགོ་ན་ཡོང་གི་འདུག་ང་ནི་ཡོ། དཔེ་དཀའ་ལས་ཨེ་ཧོ་འགྲོ་སྲིད་འདི་ཨ་ནི་འོང་དེ་དང་། ཁ་སང་འདི་ངེད་ལ་ངེད་ཀྱི་གཟི་མ་ཅིག་མངགས་འདུག་ཡ། རྣམ་པ་ཚོ་དྲན་པ་ཡོད་ན་ངེད་ཀྱི་གཟི་མ་ཅིག་མངགས་འདུག་ང་ཡ་ས་ལུ་གུ་ར་ལ་ཨ་ནི་ཁྱི་མེད་ར། ད་འདི་ང་ཚེ་གྱོན་ལ་ཡང་བཞེས་ངེས་འགྲོ་ཅིག་སྐོར་ཅིག་སྡིངས་ཆ་ག་ལ་ད་ལྟ་ང་གྱོན་ཤེས་ན་མ་ཤེས་ན་ར་ཡ། འདི་ང་སྡིངས་ཆ་ག་ལ་ཡ་གྱོན་ག་བྱེད་སྐོར་ཅིག་མ་རི་ག་ཞིག་མིག་སྤུ་གཅིག་ལྷག་མིག་སྤུ་གཅིག་འདི་བཞིན་ལྷག་ར་བསམ་སི་ར་ཡ། མིག་གཅིག་མིག་ག་ལྷག་ར། མིག་སྤུ་མ་ར་ད་གཟི་མ། གཟི་མ་ངེད་ཀྱི་རྫུན་མ་མངགས་འདུག་ཁ་སང་འདི་ངེད་ནི་ཨ་ནི། འོ་དེ་ང་ད་ས་ལུ་གུ་ར་ལ་ང་འཁྲབ་སྟོན་སྐབས་སུ་ད་སྡིངས་ཆའི་སྒང་ཅིག་གྱོན་འོང་མེད་ན་བསམ་སི་ད་བསམ་བློ་ཞིག་བཏང་ད་ད་གསར་པ་ར་བཞག་བཞག་ཡིན་པ། ཨ་ནི་ཡང་གཅིག་གྱོན་གཅིག་བརླག་བྱས་ན་དཔེ་ས་གར་བསམ་ས། ནང་ལ་གཅིག་སླེབས་འདུག་ར་ཡ། གཟི་མ་གཅིག་ཡོད། འདི་ག་འདུག་ཉལ་ཁྲི་སྒང་འདུག་ར། གཟི་མ་གཅིག་མཐོང་བ་མི་འདུག་བླུགས་ས་དེ་ཡོད་ཤེལ་སྒོ་བླུགས་ས་དང་ངེད་ཀྱི་ནང་བླུགས་བཞག་ཡིན་པ་ཡ། ཨ་ནི་ བླུགས་ས་ཨ་ད་ང་གཟི་མ་དེ་ད་སྐྱིའུ་དང་སེ་བ་ཨེ་འདྲ་ཞིག་ད་ག་གྱོན་གཅིག་བཏང་གཅིག་བཏང་ཡིན་ར། གཟི་མ་བླུགས་ས་ན་གཉིས་ཀ་སྟོང་པར་བྱ། གཅིག་གོ་འགྲོ་སོང་གཅིག་ཉལ་ཁྲི་ག་འདུག་ར་གཅིག་མཐོང་ཡག་གོ་མི་འདུག་ཨ་མ་སྐད་བཏང་ཡིན་པ། འོ་ད་ཁ་སང་བསྟན་འཛིན་ཆོས་དབྱིངས་ཀྱིས་ཁྱེར་ནས་ག་འདྲ་མ་འདྲ་བྱས་ཏེ་ཞིག་ལབ་སོང་ཡ། ཨ་མ་ང་ད་ཡོད་ཕངས་སོང་ར། ཨ་ནི། གཅིག་དེ་ཚེ་ཡིན་པ་ཅ་ལག་པ་རང་ཚེ་ཡིན། ཁོ་གི་རྩེད་མོ་རྩེ་དེ་པ་རང་ཚེ་ཡིན་པ་སྟབས་ཡག་ནས་ཐོན་སོང་ཡ། གཟི་མ་གཉིས་ཀ་ཏག་ཏག་ཐོན་སོང་ཡ། ད་སྐུ་མཁྱེན་ལས་དེ་སྒོ་དེ་རྒྱ་རྒྱ་བཞག་ཡོད་ཡ། སྒོ་དེ་བསྟན་ཞིག་ཡོད་འདི་ནང་འགྲོ་ར། རྩེད་མོ་རྩེ་ཡོད་མཉམ་དུ་ངེད་ཀྱི་ཅ་ལག་དེ་ག་ཚང་མ་ཡོད་འདི་མཛུ་གུ་བརྒྱུད་འཐེན་ཚང་མ་བྱེད་བཞིན་ཡོད་དེ་ཡོད། དེ་སྤུ་གུ་འདི་ད། འོ་དེ་བྱས་ད་དེ་ཟུར་ལ་བཞག་ར། ད་ངེད་ཀྱི་འདི་རྗེས་ལ་འདི་ངོ་ར་ད། འདི་ཨེ་མ་ཛོན་ནས་ན་ངེད་མི་ཤོ་ཡིན་ན་ཅིག་ང་། ཡ། ད་འདི་ཁར་དུ་ལྗིད་ཁོག་ལྗིད་སེ་འདུག་ད་འདི་ལྗིད་ཁོག་ལྗིད་སེ་འདུག This is ཐབ་ཚང་གི་ཅ་ལག་རེད། འདི་ག་རེ་ལབ་ན། མར་བླུགས་ས་རེད་ཡ། དེ་ལ་མར་བླུགས་ས་མེད་རོགས་དཔེ་དཀའ་ལས་འདུག་ཡ། སྔོན་མ་ང་རྡ་རམ་ས་ལ་ཡོད་དུས་སྐབས་སུ་ལ་འགྱིག་གི་ཆུང་ཆུང་སྙིང་རྗེ་མོ་བརྗོད་ད་ར། ཡིན་ནའི་ད་ལྟ་འདི་ལ་སྙིང་རྗེ་འདུག་བླུགས་ས་བ་ར་སྙིང་རྗེ་འདུག་ད། བ་ཊར་རེད་ད། ཨོ་ཁེ། འདི་འདིར་བཞག་ཁོང་ཆུ་ཁེན། འགྱིག་མར་འདུག་ད། ཆ་ཡོད་རྒྱུ་འདུག་རེད་ཤི་ཉང་། འདི་གང་དེ་མར་གྱི་ཆོས་ཁྲི་ཁྲི་འདི་འདུག་ཁྲི་ཆུང་ཆུང་ཞིག་འདུག་ར། འདི་གང་ཨ་འདི་བཞིན་བཞག་ཡ་རེད་ཤག་ཨ་ནི། ཨ་མ་ཀེ། ཨོ། ཨ་ཡ་ད་འདི་འགྱིག་འདུག་ཧོས། འདུག་སེ་བྱས། འདི་ནང་ལ་མར་བླུགས། བ་ཊར་ལ་སྙིང་རྗེ་མོ་ཞིག་བྲིས། འོ་འདི་བྱས་ར། ད་འདི་ང་ཚོ་གཟབ་གཟབ་བྱས་རེད། ཁོ་ཚོ་ངས་འདི་འགྱིག་རེད་བསམ་མ་སོང་ད། ཨ་ལས་འདི་གང་ག་རེད་བསམ་མ་རེད། ག་རེ་ན་ག་རེ་ན། ཨ་ལས་གར་ཞིག་གར་ཞིག་འདི་ག་ནི་མཁྲེགས་པོ་དེ་རེད་ད། ད་འདི་མ་ག་ན་ཡི་འདྲི་ཤེས་ཡ། འདི་ཕྱིན་ནས་ནི་ང་ཚོ་ལན་འདི་ཙམ་ཁ་ཕྱེ་དུས་ལས་སླ་བོ་དོ། ང་འདི་ཕྱིན། སྙིང་རྗེ་ལ། ད་འདི་གཟབ་གཟབ་བྱས་རེད་ཤག་ད་འདི་ཡ། ཆ་ཡ་ཆ་ལ་ངས་འདི་འགྱིག་ཡིན་གྱི་རེད་བསམ་སོང་ཡ། མ་རེད་ཤག་ཡིན་ནའི་ད་སྙིང་རྗེ་མོ་དུ་འདྲི་ཤག་འདི་ན་མར་བླུགས་ར་འདི་གང་གི་བྲིས་འདི་ཡ། འདི་ཕྱིན་གཏུབ་ནས་སྟོན་ཡ་རེད་ཤག་སྙིང་རྗེ་མོ་འདུག་བྲིས་བཞག་ས་འོ་ར་མ་འཛི་ག་ལ། ཉ། འདུག་འོ་ཡ་ད་འདི་གཟབ་གཟབ་བྱས་ཤིག་འདི་བླུགས་ས་ན་ཕར་རང་ཅག་བླུགས་ར། ཆུ་ལ་ཆུ་བཤལ་ཡག་པོ་ཞིག་བརྒྱབ། འདི་ནས་མར་བླུགས་ཤག་ཡ། འོ་ཆུ། ད་འདིའི་རྗེས་ལ་ད་འདི་ཡིད་ཀྱི་མི་ཤོ་ནི་ལྔ་ཡིན་པ། མི་ཤོ་ནི་ལྔ་ཡིན། འདི་ག་རེ་ལབ་ན། ག་འདྲ་ཡོད་ད་ཚོན་ཁྲ། ཚོན་ཁྲ་ཡག་ལོས་ན་ཧ་མ་སི་ད་རེད། ཆ་གཅིག་ལྔ་ཡིན་པ། གཉིས་ལྔ་ཡིན། ནང་གི་ཁྲ་ཡོད་རེད་ཁྲ་ཡོད། ཡ། ད་འདི་ཁྲ་ཡོད་རེད་ར། འདི་ཁྲ་ཡོད། ཨ་འདི་འདུག་ད་འདི་རེད་ཟེར་གི་ག་འདྲ་ཡིན་ན། སྒེའུ་ཁུང་གཉིས་ཀ་གཅིག་ལྔ་ཡིན་ར། ཆ་གཅིག་དོ་ཞིག་ལྔ་ཡིན་ད། ཨ་ལས་འདི་ཤ་ནམ་རྒྱུན་རེད་ཟེར་རོ་རང་རེད་ཤ་དེ། ཚོན་ཁྲ་འདི་རེད། འདི་ཤ་སོ། འདི་དཀྱིལ་མ་ལ་འདི་ག་ས། ཐལ་མདོག་ཤ་ནག་པོ། Dark grey འདི་དཀྱིལ་མ་ལ་བཏང་ཡ་རེད་ཤ་ར། འདི་ཆེ། འོ་འདི་ཟེར་རེད། གཉིས་པ་ར་འདི་གཅིག་འདི་གཉིས་པ་ར་འདི་གཅིག་བཏང་ཡ་རེད་ད། འོ་འདི་རེད་ཤ། ཁྲ་ཡོད་འདི་ད་ཡག་པོ་འདུག་ར། ད་ངེད་ཀྱི་ཇུ་ལ་ངའི་ཁང་པར་སྒར་གྱི་ར་སྒར་ཚ་ནས་སྟོན་འོ། ཡ། ད་འདི་ཤ་ཁྲ་ཡོད་འདི། ང་ར་སྒར་ནས་ལྟ་ན་ཧ་གོ་ད་ངས་འདི་ཁྲ་ཡོད་རིང་ང་འདི་ལྔ་ཡིན་པ། མ་ཨེ་འདྲ་ཞིག་ནི་མ་ཅང་ཅང་རིང་པོ་ཡོད་གི་ལྔ་ཡིན། ད་ངེད་ཀྱི་ཅ་ལག་མཐའ་མ་འདི་རེད། ཅ་ལག་འདི་མཐའ་མ་འདི་ལ་ག་རེ་ལྔ་ཡོད་ལབ་ན། ཨ་ནི་ཨ་ནི་ཅི་ག་འདི་ཆུང་ན། ད་འདི་བསྟན་ཆོས་ཡིན་གྱི་རེད། བསྟན་འཛིན་ཆོས་དབྱངས། བསྟན་འཛིན་ཆོས་དབྱངས་ཀྱི་རེད་ད་འདི། བསྟན་འཛིན་ཆོས་དབྱངས་ལ་ག་རེ་ལྔ་ཡིན་ལབ་ན། ཨ་མ། ཝའོ་སྙིང་རྗེ་ལ། ད་འདི་ག་ཕྱིར་ལབ་ན་ཁ་སང་འདི་སྔོན་ལ་ངེད་ཀྱི་གཅིག་གཅིག་ལྔ་ཡིན་ད་ར། ཁོ་འདི་ཁ་ལག་ཟ་དུས་སྐབས་སུ་ལ་མ་བསྡད་ནི་ཁ་ལག་ཟ་དུས་སྐབས་སུ་ལ་ཡ། ཁོ་ལ་འདི་ཡོད་ན་ཡག་པོ་འདུག་གཞན་པ་ས་ལ་བསྡད་ར་སྐྱིན་ཀྲུམ་བརྒྱབ་ནས་ཡག་པོ་བསྡད་ཐུབ་མི་འདུག་ད་འདི་རྒྱུ་ཆ་དཔེ་ཡག་པོ་འདུག་ཁོ་སི་པའི་ཌར་མེན་དགའ་བོ་འདུག་ངེད་ཀྱིས་སི་པའི་ཌར་མེན་བྱེད་ཀྱི་ཉོས་ཡིན་པ་དེ། སི་པའི་ཌར་མེན་བྱེད་ཀྱི་ཡོད། ད་ཁོ་ཡོད་དགའ་གི་ད་མཐོང་གི་ར་དེ་སི་པའི་ཌར་མེན་ཉོས་ཀྱི་འདུག་ཨ་ནི་འདི་སྔོན་ལ་ངེད་ཀྱི་ར་བཟོ་ལྟ་འདི་ད་ག་རང་སྒང་ལ་ར་རྒྱུ་ཆ་ངེད་ཀྱི་ཤིང་གི་ལྔ་ཡིན་པ། ཤིང་འགྲོ་ཡོད་རྒྱུ་འདི་ཅིག་ཡ། ཤིང་གི་ཚོན་ཁྲ་ཡོད་རྒྱུ་རོ་བྱས་ནས་ཡ། ཡིན་ནའི་འོ་དེ་གཅིག་སླེབས་སོང་ར། ཨ་མ། ཡོད་རྒྱུ་ཆ་སྐྱོ་བོ་རེད་ཤག་དེ་ཚོ་ཚང་མ་ཆག་ཆོག་ཆོག་ཡོད་པས། ཨ་ནི་ག་ཅི་ལབ་ན་བསྟན་ཨ་ཙི་ཁྱི་དེ་ཚོ་ཨམ་ཅོག་སར། ཨ་ནི་ག་ས་སྔོན་ཆད་ན་ང་ར་ཡུལ་དངོས་ནས། ཨ་ཙི། ཁྱི་ཁོང་ཚོའི་འཚང་ཁར་ཤག་སྔོན་ཆད་ན་འོ་དེ་ཅ་ལག་དེ་ང་དངོས་མར་ད་ར་ཡ་དེ་སླེབས་ནས་ང་ཨན་བོག་སིང་མཉམ་དུ་བྱེད་འོ་བསམ་ས། དངོས་ནས་དཔེ་ཡག་པོ་བྱུང་ཤག་ཡོད་འདི་ཡོད། ག་ཅི་ལབ་ན་བསྟན་ཆོས་དབྱངས་འོ་དེ་དུས་མཉམ་དུ་ཡོད་ར་ཡ། ཅ་ལག་སླེབས་དུས་སྐབས་སུ་ལ་ཁོ་གིས་ད་ངོ་ངོ་ངོ་ ཀོང་ལབ་ནས་ཡ། ཁོ་གི་ཨི་ཁུང་གང་ཚང་ཨེ་འདྲ་ཕྱི་ལོགས་ཀྱི་ཤོག་སྒམ་གང་ཚང་ཨི་ཁུང་བཟོས་ནས་ཡོད་ཡ། ཨེ་འདྲ་ཨེ་འདྲ་བཞིན་བཏོན་ཏེ། ཁོ་གི་ཕྱེད་ཀ་སྔོག་ས་ཞིག་ད་ངེད་ཀྱིས་མར་བཏོན་བཞག་སོང་ས། ད་ག་གཅིག་ལྟ་ག་ཕྱིན་པ། ཚང་མ་རྒྱུ་ཆ་ཨེ་འདྲ་སྐྱོ་བོ་འདུག་ཨ་མ་དེ་སྔོག་ནས་ད་ལྟ་བར་དུ་བཞག་ན་ད་ཨ་ནི་ང་ཡང་ཕར་སློག་ཡས་ཀྱི་དུས་ཚོད་དེ་ཡས་ཟེར་ན་ཡང་ང་སློག་ཐུབ་མ་རེད་ཡ། ད་ཡག་པོ་བྱུང་ཤག་བསམ་མེད་བཞག་ཡ། འོ་འདི་རེད། ཨ་ནི་འདི་ཅ་ལག་དེ་ཨ་ནི་ད་ཏིས་རྒྱུ་ཆ་ཡག་ག་རེད། གོང་ཏིས་ཆེ་འགྲོ་ཞིག་འགྲོ་སོང་ར། འདི་ངས་འདི་ལས་གོང་ཏིས་ཆེ་འགྲོ་སོང་། ཅ་ལག་ང་དུས་སྐབས་སུ་ལས་རི་ཝིའུ་དེ་ཚོ་དཔེ་ཡག་པོ་འདུག་ར། ཨ་ནི་འོ་འདི་གི་ཨ་ནི་ངས་བཞག་ཡིན་པ། འདི་རེད་བསྟན་ཆོས་ཨ་ན་ད་འདི་ག་ཅི་ཞིག་ལབ་ན་དེ་ལ། དེ་ཨ་མ་དེ་ཚོ་དཔེ་ཡག་པོ་འདུག་གང་དེ་ཁ་ལོར། རྒྱུ་ཆ་ཡག་པོ་འདུག Thank you. Our goal is 100% satisfaction. ཞེས་ར། We are a small business and hope you enjoy your purchase. We want to make your customer happy and would be honored if you leave us a positive product review. ཟེར། རི་ཝིའུ་ཡག་པོ་སྤྲད་རོགས་གྱིས་ཟེར་ར། Please help us by sharing a review. ཟེར། རི་ཝིའུ་སྤྲད་རོགས་བྱེད་ཨ་ལབ་ཤག་ར། སྐར་མ་ད་ཡག་སྡུག་ག་འདྲ་ཡོད་མེད་ཡ། ཨ་ནི། If for any reason you are unhappy with your buying experience, please contact us before leaving negative review and give us a chance to resolve it. ཨ་ལས། ཁོང་ཚོ་འདི་བཙོང་མཁན་དེ་སྙིང་རྗེ་ཁ་ལ་ཚོང་པ་ཆུང་ཆུང་ཡིན་དེ་ཡིན་ལབ་ཤག་ར་ཡ། ཨ་ནི་འོ་འདི་གི་ཨ་ནི་ད་ག་ལབ་རེད། ང་ཚོའི་གི་ཅ་ལག་བཙོང་ས་ཁོང་ཚོ་ལ་ཨ་ནི་ག་ལབ་རེད། ང་ཚོ་ལ་ག་རེ་རེ་བ་གི་ཡོད་ལབ་ན་ཨ་ནི་པོ་ཟི་ཊིབ་རི་ཝིའུ་ཡ། ད་ང་ཚོ་ཅ་ལག་འདི་ལ་ཨ་ནི་ཅིག་ཡག་པོ་ཡག་པོ་བྲིས་ཀྱི་རེ་བ་ཡོད་ལབ་ཤག་ཡ། ཨ་ནི་ཁ་ས་ཕ་གི་ནང་ལ་ཨེ་མ་ཛོན་རེད། ག་ནས་ང་ཡིན་ན་ངས་དེ་ཕི་ལིབ་ཀར་ནས། ཕི་ལིབ་ཀར་ནང་ལ་རི་ཝིའུ་ཡག་པོ་སྤྲད་རོགས་བྱེད་ལབ་ཤག་ར་ཡ། ཨ་ནི་གལ་སྲིད་ལ་ཅ་ལག་འདི་ཚོ་ཅིག་ག་ལབ་རེད། སྐྱོན་ཆ་ཡོད་རྒྱུ་རོ་དང་ཅིག་འཕྲོ་བརླག་འགྲོ་རྒྱུ་རོ་དེ་འདྲ་ཡོད་པ་ཡིན་ན་ལམ་སང་འོ་ལ་རི་ཝིའུ་མ་སྤྲད་རོགས་བྱེད་ལབ་ཤག་ར་ཡ། ཨ་ནི་ཁོ་ཚོ་གི་ཝ་ཙེབ་ནང་ལ་ཐད་ཀར་འབྲེལ་བ་བྱེད་རོགས་བྱེད་ལབ་ཤག་ཡ། ག་རེ་ག་རེ་ད་ཅིག་ག་ལབ་རེད། སོ་སོ་འདོད་པ་མ་ཁེངས་པ་འགྲོ་ག་རེ་ཡོད་པ་ཡིན་ན་ར་ཝ་ཙེབ་བརྒྱུད་ཐད་ཀར་འབྲེལ་བ་བྱེད་རོགས་བྱེད་ལབ་ཤག་སྙིང་རྗེ། ཁོ་ཚོ་ཚོང་པ་ཆུང་ཆུང་ཡིན་ལ་ད། འོ་འདི་ཨ་ནི་ཕ་གི་ལ་རི་ཝིའུ་བྲིས་ན་ཡང་མི་དེ་ཚོ་རི་ཝིའུ་བྲིས་ན་ང་ཡིན་མ་ར་ཡ། འོ་འདི་དཔེ་ཡག་པོ་འདུག་ར། ད་རི་ཝིའུ་ཅིག་བྲིས་འོ་ཐུབ་དེ་ལ། འོ་འདི་བྱས། དེ་རྒྱུ་ཆ་འདི་ཚོ་དཔེ་ཡག་པོ་འདུག་ནའིས། ད་དེ་ལ་ཁོ་གི་ཆུ་དམ་འདི་བཞག་གི་ར། ཏག་ཏག་འདུག་ད་ག་རེད། ད་རེས་ངེད་ཀྱི་ཅ་ལག་དེ། ཨོ། ཡ། ཏིས་ཀྱང་ང་འདི་བཞག་བཞག་འོ། ཤེས་ང་དེ་ལ་བརྙན་ཐུང་མཚམས་བཞག་འོ་བསམ་ས་ཡ། ཨ་ནི་བརྙན་ཐུང་མཚམས་བཞག་ཡ་མེད། ག་ཡིན་ན་བརྙན་ཐུང་འདིའི་བར་ལ་བསྟན་ཆོས་ཡང་འདི་སྟོན་གི་རོ། ཨ་ནི་ཁོ་གི་རི་ཨེག་ཤན་ཁོ་གི་རྣམ་འགྱུར་ག་རེ་སྟོན་གི་འདུག་ཡ། འོ་དེ་ང་ཅིག་ཨ་ནི་མཉམ་དུ་བརྙན་ཐུང་ཅིག་ལེན་བྱེད་རོགས། ཨ་ནི་ཕ་གི་རང་ལ་བརྙན་ཐུང་མཚམས་བཞག་གི་ཡིན། ཡ་ཡ། ད་ང་རང་ཅ་ལག་ང་རྒྱུ་ཚང་མ་འདི་བཞག་ཡ་སོ། ཨ་ནི་བསྟན་ཆོས་སྒོ་བསྟན་ཆོས་ད་ལྟ་སྤྱི་ཁང་ལ་འགྲོ་སོང་། སྤྱི་ཁང་ལ་འགྲོ་སོང་། ཨ་མ་མཉམ་དུ་སྐོར་ར་འགྲོ་སོང་། ཨ་མ་དང་ཨ་ཁུ་མཉམ་དུ་ལ། ད་ཁོ་སླེབས་འགྲོ་ཡོད་རེད། ཆུ་ཚོད་6་དང་ཕྱེད་ཀ་རེད་ཤག་བསྟན་ཆོས་སླེབས་སོང་། བསྟན་ཆོས་ཨ། བསྟན་ཆོས་དང་ཨ་མ་གཅིག་ཐོན། བསྟན་ཆོས་བསྟན་ཆོས་དེ་དེ། དེ་དེ་ཨ་མ་གཅིག་ཐོན། དེ་དེ་དང་དེ་དེ་དང་དེ་སྐ་ཨ་མ་དེ། ཁ་ཐུག་དེ་དེ་དང་དེ་དེ་དེ་ཤོག་ར། ཏིས་དེ་ཨ་ད་བྲེལ་ལ་མ་བྱེད་ཏིས་དེ་ཨ། འདི་ག་རེད། ཕྱེ་མ་ལེབ། ཕྱེ་མ་ལེབ་རེད། ཝའོ། འདི་སུའི་རེད། ཁྱོད་རེད། འདི་ག་བྱས་རེད་འདི་ཏིང་ཤ། ག་བྱས་རེད། འདི་ག་བྱས་འདི་ག་བྱས་རེད། འདི་ཨ་མ་ཉོས་ཡིན། སུ་སྤྲད་འོར་ཞེས་པ། ཨ་མ། ཨ་མ་ཉོས་ཡིན་ད་འདི་ཡ། སུ་སྤྲད་སོང་ར་འདི་ཡ། ཨ་ཡ། འདི་ག་བྱས་རེད་ར་ད། ཨ་ལས་རྒྱ་ཆུ་ཟེར་རེད། འདི་ཟེར་རེད། ཁ་ལག་ཟས་རེད། ཨ་མ་པོ་ཞེ། ཁ་ལག་གོ་ལ་ཟས་གོ་འདི་ཐོང་ལ། ཅི་ད། ད་མ་ཉེ་པོ་ཅི་ད་བསྟན་ཆ། ད་མ་ཉེ་པོ་ཅི། འདི་ཆུ་བཞག་ས་རེད། འདི་ཁ་ལག་ཟ་ས་ར། ག་སེ། ཧའི་ཕའི། ཡ། ཨ་མ་ཐུགས་རྗེ་གནང་ལ་ད། ཨ་མ་ད་ཨ་མ་ཐུགས་རྗེ་གནང་ལ། ད་འདི་བླུགས་ས་འདི་བླུགས་ས་ཤ། ད་དེ་ཚང་མ་བཱའི་བཱའི་ལ་ད། དེ་ད་དེ་ད་ད་དེ་ཚེ་ཕ་ཡི་ད་ད། བཱའི་བཱའི། རྗེས་མའི། རྗེས་མའི། བརྙན་ཐུང་ནང་། མཇལ་ཡོང་། མཇལ་ཡོང་། སྐུ་གཟུགས་ལ། སྐུ་གཟུགས་ལ། ཐུགས་ཅག་གནང་གོ། ཐུགས་ཅག་གནང་གོ། བཱའི་བཱའི། བཱའི་བཱའི། ཕ་ལའིང་ཀིས་བྱེད་དེ། དེ་ལ་བྲིས་དེ་ལ་ཁོ་སྤའི་ཌར་མེན་ལ་བྲིས་འདུག་ཡ། མིག་ལྟ་ད་ཡག་པོ་ཞིག་དེ། ཨ་ཆོ། ད་མ་ཁ་ལ་བྲལ་ལ།